Tibetan Rider Bike། འདི་དེ་ནས་ཚུར་འབོག་དང་། ཡ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཡོད་ད། ཨ་ནི་སྐུ་གཟུགས་བདེ་པོ་ཚང་མ། ཕྱི་རྒྱལ་ལ་བཞུགས་མཁན་དང་རྒྱ་གར་ལ་བཞུགས་མཁན་ཚང་མ་བདེ་པོ་ཤག་རེད། ད་དེ་རིང་ང་དེ་ལ་ང་ཚོ་སྦེལ་ཀོབ་པའི་ས་སྐྱ་གི་ང་ཚོ་མགྲོན་ཁང་གི་དེ་རྒྱབ་ལོགས་དེ་སླེབས་བསྡད་ཡོད་རེད་བ། ཕོར་མའུ་སི་སླེབས་བསྡད་ཡོད་ད་དེ་ལ། དེ་ད་ལ་དེ་ཞེ་པོ་བཏབ་ཤག་བ་དེ། ཡུལ་ད་དེ་ནས་ཚོ་སིན་དུ་ཚོ། ཁེ། ཨ་བ་ཁ་ཏ་ཞེ་པོ་བཏབ་ཤག་བ། ད་དེ་རིང་ང་འགྲེལ་བཤད་ག་རེ་རྒྱག་ལབ་ན་དེ་རིང་ངེད་ཀྱི་ངའི་སྙིང་བསྡུས་བྱོས་རོགས། ད་དེ་རིང་ངེད་ཀྱི་ད་ག་རང་བཟོས་ཡིན་རོགས་ངའི་བི་ལོག་དེ། ངེད་ཀྱི་དེ་རིང་སྦག་སྦག་སྐོར་ལ་ཅིག་ངས་འགྲེལ་བཤད་རྒྱག་གི་ཡིན་རང་ཚོ། རྣམ་པ་ཚོ་ཨ་ནི་ཡག་པོ་གཟིགས་རོགས་བྱེད། ད་སྦག་སྦག་དེ་མེན་དེ་རེད། ང་ཚོ་Royal Enfield Himalayan Off-Road Bike རེད། On road, off road གཉིས་ཆ་རེད་བ། ད་དེ་འདྲ་རེད། ད་འདི་ཚོ་ཝིན་ཤིལ་རེད། ཨེགས་ཨར་མི་ད་ཝིན་ཤིལ་བྱས་རོགས་དེ་ཚོ་བྱས། དེ་མར་ཀར་བྱས། ད་ངེད་ཀྱི་ཁ་སང་རང་ཚོ་ལ་ངེད་ཀྱི་ག་རེ་གི་གནས་སྟངས་ལབ་དགོས་ལབ་ན་རོགས། མི་ཁ་ཤས་ཀྱིས་སྦག་སྦག་རིག་གི་འདུག་བ། རིག་དུས་ག་དུས་ནས་རོགས་དེ་འདུག་བྱས་ནས་ལང་ཡ་ཡོད་མ་རེད། ད་བེག་འདུག་བྱས་ནས་ཡར་ལང་དགོས་རེད་ཚང་མ། རྐང་པ་འདི་པོ་ཛི་ཤན་བྱོས་རོགས། ཨོ་དེ་འདུག་བྱས་ཡར་ལང་ཡ་རེད་གཅིག་བྱས། ཨ་ནི་གཉིས་པ་དེ་ལ་ད་དོ་སྣང་མང་ཤོས་ཤིག་སྤྲད་ཆོག་རོགས། འདི་ག་རེ་སྤྲད་དགོས་ལབ་ན། དེ་ཡང་ཅེན་པ་ཀེཊ་ལ་དེ་དོ་སྣང་མང་པོ་སྤྲད་དགོས་རེད་ད། ག་ཟེར་ན་ཅེན་དེ་ག་དུས་ནས་སྐམ་པོ་བཞག་རྒྱུ་མ་རེད། ཁོ་རློན་པ་བཞག་དགོས་རེད། ག་དུས་ནས་ཅེན་སི་པི་རེ་ཡག་ག་ཡོད་ན་ཅེན་ཡག་ག་དེ་གི་རེད། ཁྱེད་ཁ་ཤས་ཀྱིས་ཅེན་པ་ཀེཊ་ཡང་མི་ཌི་ཡམ་དེ་འདྲ་ཉོ་གི་འདུག་ལོ་ཀལ་དུ་ཉོས་པ་ཡིན་ན་ས་དང་བྱེ་མ་ལབ་སང་འཇུ་གི་རེད། ཁོ་འཇུས་སོང་ན་ཨ་ཁོ་གི་སོ་པུ་ར་ད་ར་ཞུ་བ་ཚང་མ་འོ་དེ་འདྲ་བྱ་གི་རེད། ཨོ་ཁེ། ཨོ་དེ་རེད། ད་ངེད་ཀྱི་ད་ངེད་དེ་འགྲེལ་བཤད་རྒྱག་དགོས་རེད་བ། ངའི་ཕི་ལེག་དེ། དེ་རེད། ང་ཚོ་ཧི་མ་ལ་ཡན། Himalayan Bike Riders། ད་དེ་ང་ཚོ་གི་རའི་ཌར་སི་གི་སེན་རེད། ད་སོ་སོ་གི་ལྷོ་ཕྱོགས་ལ་ནས་རེད་བ། སོ་སོ་གི་གནས་སྟངས་འདྲ་མ་འདྲ་ཡོད་རེད་བ། ད་ངེད་ཀྱི་སེན་དེ་རེད། Tibetan Riders། འོ་དེ་གི་ངའི་ལོ་གོ་སེན་དེ་རེད། ད་ང་ཚོ་གི་ཕི་ལེག་དེ་རེད། ང་ཚོ་རའི་ཌར་ལ་གི་རའི་ཌར་སི་གི་རྟགས་དེ་རེད། ཨོ་ཁེ། ཨོ་དེ་འདྲ་ཞིག་རེད། ཨ་ནི། རང་ཚོ་གི་ད་སྤྱིར་བཏང་ནས་ཟང་ངེ་ཟིང་ངེ་དང་དེ་འདྲས་ལ་མང་པོ་ག་དུས་བཏང་དུས་རེད་བ། གེར་ཤིབ་ཊིང་། གེར་ཤིབ་ཊིང་བྱེད་ཀྱི་འདུག་བ། གེར་སྣ་ཁ་མང་པོ་ཡོད་རེད་ད། ད་ལྟ་དེ་ཧི་མ་ལ་ཡ་འདི་ལ་ཨོཕ་རོཌ་བྷའིཀ་འདི་ལ་གེར་དྲུག་ཡོད་རེད། ཁེ་གེར་དྲུག་ཡོད་རེད། ད་དྲུག་ལ་ཡ་དེ་ཡང་ལམ་ཁ་སྡུག་ཅག་དང་དེ་འདྲས་སྒང་ལ་ཡོད་ན་གན་ལྕགས་རའི་ཟ་འོག་ཏུ་སླེབས་ཀྱི་འདུག་བ། དེ་འདྲས་སྒང་ལ་སླེབས་དུས་དང་པོ་གཉིས་པ་དང་པོ་གཉིས་པ་རྐྱང་རྐྱང་རེད། ད་གཞན་པ་གི་ཡང་འཐེན་སྐོར་བྱུང་མ་རེད། ཨོ་དེ་འདྲ་རེད། ཧི་མ་ལ་ཡན་ག་ཅིག་དེ་གི་སྦག་སྦག་དེའི་འགྲོ་སྟངས་དེ། ཨོ། ད་དེ་རེད། ང་ཚོ་ས་སྐྱ་གི་ཕོར་མའུ་སི་དེ་ལྟ་ད་དེ་པུ་ར་ཨ་བ་ཁ་ཏ་བྱས། ཨ་ནི་ཕ་གི་ད་སིལ་ཝར་བྱས། ཕ་གི་རྒྱབ་ལོགས་ཤིག་འདུག་བ། ཕ་གི་ཅིག་མཐོང་བསྡད་ཀྱི་འདུག་བ། དེ་དེ་རེད། དགའ་ལྡན་གླིང་ཀེམ་དང་པོ། དེ་ནས་སུ་ད་པུ་ར་བང་ཊེན། ཝིའུ་དེ་ཀོ་ཧ་བི་ཀེ་ས་ཧ་བི་ན་ཛ་ར་ལབ་ཀྱི་འདུག་ན་ཛ་ར། སིན་དང་ཝིའུ་དེ་ཚོ། ཨོ་དེ་འདྲ་རེད། ཨ་ནི་ང་ད་ལྟ་དེ་སླེབས་དེ་ང་ཚོ་དེ་ས་སྐྱ་གི་ལས་ཤག་ད་ག་རང་ཡོད་རེད། མགྲོན་ཁང་དེ་ད་ལ་ཚང་མ། ཨོ་དེ་ས་སྐྱའི་མགྲོན་ཁང་རེད། ད་ང་ཚོ་སྦེལ་ཀོབ་གི་གེསི་ཧའུ་སི་ཚང་མ། ཨོ་དེ་རེད། ད་དེ་རིང་ངེད་ཀྱི་སྙིང་བསྡུས་རེད། ངེད་ཀྱི་ད་ག་རང་བཟོས་ཕྱིན། ངས་སྦག་སྦག་ཐོག་ལ་ངེད་ཀྱི་དེ་རིང་ངས་བཤད་ཚར་སོང་། ལགས་སོ། ཨ་ནི་ཐུགས་རྗེ་ཆེ། ཨ་ནི་ངེད་ཀྱི་སྙིང་བསྡུས་ནང་ཡིན་ཚང་མ་ལ་བཀའ་དྲིན་ཆེ། ཐུགས་རྗེ་ཆེ། ལའིཀ་ཤེར་ཀོ་མེན་བྱེད་རོགས་བྱེད། ལགས་སོ། ངེད་ཚོ་ངས་སྟོན་གྱི་འདུག་བྱེད་དགོས། ཨོ་ཁེ། ཨོ་ཁེ། That's all done. ད་དེ་རེད། ང་ཚོ་ས་སྐྱ་གི་དགོན་པ་འདི་བྱས་པ། ད་དེ་ལ་གཉིས་པ་འདིར་ག་རེ་ཟེར་ན་ང་ཚོ་གི་འཁྲུན་ཆས་དང་ཞབས་བརྟན་དང་ཁོ་ར་ད་ག་རང་རྒྱག་པ་རེད། ཨ་ནི་མི་མང་རྣམ་པ་ཚོ་ཕྱི་ལོགས་ནས་ནི་རེད། ག་ནས་ནི་ཕེབས་ཤོག་ད་ག་རང་རེད། ང་ཚོ་ཁྲིད་དེ་རང་རེད། ལམ་ཁ་བ་ནས་ཅིག་ཏུ་ཕྱིན་ཡར་སླེབས་པ་རེད། དེ་རེད། ད་ད་རིང་ངེད་ཀྱི་སྙིང་བསྡུས་དེ་ངས་ད་ག་རང་བཟོས་ཅིག་ཡིན། དེ་རྒྱབ་ལོགས་དང་དེ་ངས་ད་ཅི་ངེད་ཀྱི་འགྲེལ་བཤད་འདི་བཟོས་ངས་རྒྱག་ཡིན། ད་ག་རང་བཟོས་ཅིག་ཡིན་པ་ད་རིང་ངེད་ཀྱི། ཨོ་ཁེ། ཨ་ནི་བོད་ཀ་ཆུ་ལེན་ས་བོད་ཀ་ཡིན། བོད་ཀ་ཆུ་ལེན་ས་བོད་ཀ་བྱས། ཨོ་ཁེ། དེ་རེད་ད་ས་ཆ་དང་། ད་འདྲ་སྐྱིད་པོ་ས་ཆ་ཁོ་ནས་འོ་ར། དེ་རེད་ང་ཚོ། དེ་ནས་ཁོ་ར་ཡི་ལ་ཀ་ཁོ་ར། ཤིང་ནགས་འོ་དེ་འདྲའི་སྐོར་ད་ང་ཚོ་གི་གེ་སི་ཧའུ་སི་དང་གཅིག་པ་རེད་བ། ཐང་དེ་འདྲའི་སྐོར་ད་ཨ་མ། ས་ཆ་འོ་ནས་སྤུས་དག་རེད་བ། ཨ་ནི་འདི་ག་ལ་ང་རང་གི་ད་རོགས་པ་དེ་འདྲ་པུ་ར་རྒྱབ་རྒྱུ་ཡོད་ལ་སོང་། ཨ་མ་རེད་གི་སང་། ཨོ་ཁེ་ཐུགས་རྗེ་ཆེ་ལ་ཡིན་རོ། ཨོ་དེ་གི་རོ། Tibetan Riders ལ་དེ་ཨོ་ཁེ། དེ་རེད་ད་ད་རེད་དེ། ས་ཆ་འོ་ནས། ད་ད་རེད། ད་རེད་ངས་ད་ག་ར་བཟོས་བྱས་ཡས་སྙིང་འདུག་ལགས་སོ། ཨ་བཀྲ་ཤིས་བདེ་ལེགས་ཡོད་ད་ཚང་མ་ལ། ངེད་ཀྱི་སྙིང་སྡུག་ད་ཡིན་ཚང་མ་ལ། ཐུགས་རྗེ་ཆེ་བཀྲ་ཤིས་བདེ་ལེགས། ཨ་ནི་རྒྱབ་སྐྱོར་གང་མང་མང་བྱེད། ལགས་སོ། ཨ་ནི་ལའིཀ་ཀོ་མེན་ཤེར་བྱེད་རོགས་བྱེད། ལགས་སོ། ངའི་དགའ་པོ་ཉེ་པོ་ཚང་མ་ལ་ཨ་ནི་ཐུགས་རྗེ་ཆེ། ཨ་ནི་ས་ཡིན་ནས་ངས་ཡང་ངེད་ཀྱི་བིའུ་ཡག་པོ་ཡག་པོ་དེ་སྟོན་གོ། ལགས་སོ། ཨ་ནི कल परसों मिलेगा। ओके। मेरा फ्रेंड जो है ना, आप जितना इंडिया और कर्नाटका में फ्रेंड जो है ना, अच्छी तरह फर्स्ट से लास्ट तक देखना, फ्रॉड नहीं करना, ठीक है? ओके। जय हिंद, जय भारत, जय टिबेटन। ལགས་སོ། ཨ་ནི་བཀྲ་ཤིས་བདེ་ལེགས།